འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡ་ཨ་ནི་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་དེ་རིང་ཨ་ནི་ང་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པ་བདག་ཉིད་ཆེན་པོ་མ་ཧཱ་པཎྜི་ཏ་ཆེན་པོ་ཨ་ནི་དཔལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་གྱི་ད་དུས་ཚིགས་ཁྱད་པར་ཅན་ཅིག་དང་དམིགས་བསལ་གྱི་རྒྱལ་བའི་ལྷག་དཀར་དང་དུས་ཚོད་བཟང་པོ་ཞེ་པོ་ཅིག་ལ་ཡ། དེ་རིང་འདིའི་མི་གཙོ་བོ་ལྷ་སྤྱི་ཚོགས་ཞབས་ཞུ་ལྟེ་གནས་ཁང་དང་ཨ་ནི་བོད་ཀྱི་ཤེས་ཡོན་ལྟེ་གནས་ཁང་རྣམ་པ་གཉིས་ཀྱི་གོ་སྒྲིག་གི་ཐོག་ནས་ད་ང་ཚོ་ལས་དེ་སྤྱི་ཡོངས་ཐོག་ནས་ཡག་པོ་འདུག་ཨོ་བཀའ་གནང་། ཨ་ནི་ང་དང་མཉམ་དུ་ངའི་རོགས་པ་ཁོང་ཚོ་ད་མོན་གྱི་ན་གཞོན་སློབ་ཕྲུག་ཤེས་ཡོན་ཚོགས་པ་དེ་ཚོ་གི་ད་ལམ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་བརྟན་བཞུགས་ཤིག་ཕུལ་དགོས་དེ་གི་སྐུ་ཚབ་རྣམ་པ་བཅས་ང་ཚོ་དེ་བཅར་ཡག་གོ་སྐབས་བྱུང་བ་དེ་དཔེ་སྐལ་བ་བཟང་པོ་བྱུང་སོང་། ཐོག་མ་དེ་འདི་ཞུ་ཡ་ཡིན། དེ་རིང་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་མཛད་སྒོ་ལ་ཡ་དབུ་བཞུགས་གཙོ་བོ་དེ་མི་ད་ནང་སྲིད་ཀྱི་དྲུང་ཆེ་མཆོག་དང་ཆོས་རིག་གི་དྲུང་ཆེ་ད་ནང་བཞིན་ད་ཤེས་ཡོན་ལྟེ་གནས་ཁང་གི་སྤྱི་ཚོགས་ཁང་གི་ད་ནང་ང་ཚོ་ལ་བྱས། ཨ་ནི་ད་ནང་བཞིན་ད་ང་ཚོ་དེ་ངའི་ངོ་མཁྱེན་པ་ནང་ལ་སྐུ་ངོ་བཀའ་ཟུར་དངོས་གྲུབ་ལགས་བཅས་ད་ནང་མང་པོ་ཞིག་ངས་ངོ་ཤེས་ཀྱི་མི་འདུག་ད་དེ་འབྲེལ་ཡོད་ཀྱི་མི་སྣ་དང་ཆེད་དུ་མངགས་ནས་དེ་ཕེབས་པའི་རྣམ་པ་ཚང་མ་ལོག་ལ་ཡ། ད་ང་ཚོ་མོན་ཡུལ་གྱི་མི་མང་ཡོངས་རྫོགས་ཀྱི་སྐུ་ཚབ་དང་དགོན་སྡེ་ཁག་ཚང་མ་ལོག་གི་ནི་སྐུ་ཚབ་བྱས་ནས་ཚབ་བྱས་ནས་ནི་ངས་རྣམ་པ་ཚང་མ་ལོག་ལ་ཡ་དེ་རིང་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་དགུང་གྲངས་86ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཡ་ནི་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྩ་བའི་ངའི་ད་ལྟ་འདི་མ་རིན་པོ་ཆེ་མཆོག་གི་སྐུ་ཡི་འཁྲུངས་སྐར་གྱི་མཛད་པ་རྣམ་ཐར་དེ་རྒྱ་ཆེན་པོ་ཅིག་ངས་ཞུ་ཡི་ཤེས་ཀྱི་མ་རེད་ལ། དེ་དུས་ཚོད་དཀའ་ལས་ཁག་པོ་རེད། གཅིག་ནས། གཉིས་ནས་ད་ང་རང་ཚོ་བོད་པའི་སྤྱི་ཚོགས་དང་ཧི་མ་ལའི་རི་རྒྱུད་ཀྱི་ནང་ལ་ཡ་ད་རིན་པོ་ཆེ་གི་ཐུགས་ཀྱི་དགོངས་བཞེད་དང་སྐུ་ཚེ་གི་རིང་ལ་ཡ་མཛད་པ་འཕྲིན་ལས་ག་འདྲ་ག་འདྲ་བསྐྱངས་ཡོད་མེད་དེ། ད་ཧ་ལམ་ཅིག་ཕ་གི་མིག་མེད་མཁན་ཅིག་གིས་ད་ཡིན་ན་མཐོང་གི་མ་རེད་པ་མ་གཏོགས་ཅིག་ཨམ་ཅོག་མེད་མཁན་གོ་གི་མ་རེད། མ་གཞན་མང་ཆེ་བ་ད་རིན་པོ་ཆེ་གི་སྐུ་ཚེ་གི་ཕྱག་ལས་གནང་སྟངས་དང་ཨ་ནི་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཐུགས་ཁུར་བཞེས་སྟངས་དེ་ཨ་ནི་དཔེ་ང་རང་ཚོ་ཚང་མ་ལོག་གི་འཛམ་གླིང་ཡོངས་ཀྱི་ཨ་ནི་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་ལ་ཡ་ཤར་བསྐྱོད་དེ་འདྲའི་གནང་ནས་སྐུ་ཚེ་ཧྲིལ་པོ་ད་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་ཨ་ནི། སྡོམ་ཆེན་འདུལ་བ་དང་མཐུན་པ། ཨ་ནི་དངོས་གནས་དཔེར་ན་ཅིག་པའི་གཞན་དོན་གཙོ་བོ་བྱས་ནས་རང་དོན་དེ་བཞག་ནས་དེ་འདྲའི་གི་ཕྱག་ལས་གནང་མཁན་ཡིན་པ་དེ་ད་ང་རང་ཚོ་ཚང་མ་ལོག་གི་ད་མིག་མཐོང་ལག་ཟུང་འདྲ་པོ་ཅིག་རེད་མ་གཏོགས་དེ་ལ་ཡ་ཞེ་པོ་འགྲེལ་བཤད་རྒྱབ་ཡ་དེ་ང་རང་ཚོ་མི་དགོས་པ་འདྲ་པོ་ཅིག་རེད། ང་རང་ཚོ་བསམ་གི་ཡོད་རྒྱུན་དུ་ནས། ད་དེ་རིང་དེའི་རྣམ་པ་ཚང་མ་ལོག་སྙན་ཅོག་གསར་པ་དང་ཨ་ནི་དེ་རིང་ང་རང་ཚོ་འཁྲུངས་སྐར་འདི་དང་སྟབས་བསྟུན་ནས་ང་ཚོ་ལ་དེ་མ་གཏམ་བཤད་བསྡུས་བསྡུས་ཅིག་བྱེད་ཡ་གི་གོ་སྐབས་བྱུང་བ་དང་བསྟུན་ནས་ངས་མོན་དང་རིན་པོ་ཆེ་གི་བར་འབྲེལ་ལམ་བྱུང་བ་དེའི་སྐོར་ལ་ངས་སྙིང་བསྡུས་ཅིག་ཞུ་ན་བསམ་གྱི་འདུག་དེ་རྣམ་པ་ཚོའི་སྙན་ཅོག་གསར་པ་རེ་བ་ཆགས་འགྲོ་གི་རེད། སྤྱིར་བཏང་ནས་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དེ་ཐོག་མར་ཝཱ་ར་ཎ་སི་ལ་བཞུགས་པའི་སྐབས་ནས་ང་ཚོ་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད། དེའི་ནང་ནས་མོན་དང་དམིགས་བསལ་འབྲེལ་བ་དང་པོ་དེ་ག་དུས་ཆགས་རེད་ཟེར་ན་སྤྱི་ལོ་1988 89ལ་ཡ་ང་ཚོ་རྟ་དབང་དགོན་པ་དེ་ལོ་330 40ནང་འགྲོ་བའི་སྐབས་ལ་ཉམས་གསོ་ཅིག་བྱེད་དགོས་ཡ་དུས་ཚོད་ཆགས་ནས། སྐབས་དེ་དུས་རྒྱ་གར་སྲིད་བློན་ར་ཇིབ་གྷན་དྷི་གིས་ཨ་ནི་ཧའི་ལེ་ཝེལ་ཀ་མི་ཊི་ཅིག་བཙུགས། དེའི་ནང་ལ་ཡ་རྒྱ་གར་གྱི་མཁས་པ་མང་པོ་དང་གཞུང་གི་གནད་ཡོད་མི་སྣ་གྲགས་ཅན་མང་པོ་ཅིག་ཡོད་རེད། དེ་དང་མཉམ་དུ་ང་ཚོ་ནང་པའི་གི་ཐོག་ནས་ལམ་སྟོན་དང་སློབ་སྟོན་གནང་མཁན་དེ་རིན་པོ་ཆེ་དེ་ནང་ལ་བཞག་གནང་བ་རེད། རིན་པོ་ཆེ་དང་པོ་ཐོག་མ་ད་དེ་དུས་སྤྱི་ལོ་1959ལོ་བོད་ནས་མར་སྐྱབས་བཅོལ་ཕེབས་པའི་སྐབས་ལ་མོན་བརྒྱུད་ནས་ཕེབས། རྟ་དབང་དགོན་པ་ལ་བཞུགས་གདན་འཇགས་གནང་ཚང་མ་བྱུང་བ་རེད། ཡིན་ན་ཡང་ཕྱིས་སུ་ཆེད་དུ་མངགས་ནས་ཡར་ཕེབས་ཏེ་88 89ལ་རིན་པོ་ཆེ་རྟ་དབང་ལ་དང་པོ་དུ་ཕེབས་ཡོད་རེད། དེ་ནས་བཟུང་སྟེ་ད་ང་ཚོ་མོན་དང་ད་རིན་པོ་ཆེ་བར་འབྲེལ་ལམ་དེ་དང་པོ་དུ་འགོ་བཙུགས་ཡོད་རེད། ག་རེ་ཟེར་ནང་པའི་དགོན་པ་ཅིག་ཉམས་གསོ་བྱེད་ཡ་ལ་རྒྱ་གར་གཞུང་ཁོ་རང་ཚོ་གི་འགྲོ་སྟངས་གཅིག་དང་ང་རང་ཚོ་གི་འགྲོ་སྟངས་གཅིག་གཉིས་ཡོད་པ་ཡིན་ཙང་ཨ་ནི་དེའི་དང་འབྲེལ་བའི་ཐོག་ནས་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་སྔ་ཕྱི་མང་པོ་ཞེ་པོ་ཅིག་ཏུ་གནང་ཡོད་རེད། དེ་ནས་རིན་པོ་ཆེ་གིས་ད་ཅིག་སྐུ་ཚེ་ཧྲིལ་པོ་ལ་ཡ་ང་རང་ཚོ་ཅིག་ཧི་མ་ལའི་རི་རྒྱུད་ལ་ཡིན་ནའི་འདྲ། ང་རང་ཚོ་ད་བོད་ཀྱི་སྤྱི་ཚོགས་ག་བ་ཡིན་ནའི་ཤེས་ཡོན་གྱི་སྐོར་ཡིན་ནའི་རིན་པོ་ཆེ་གི་ཐོག་ལ་ཞེ་པོ་ཅིག་བོད་ཀྱི་སྐུ་ཚེ་གི་ཐོག་ལ་མཛད་པ་འཕྲིན་ལས་བསྐྱངས་ཡོད་རེད། ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་ད་ང་རང་ཚོ་དངོས་གནས་དྲང་གནས་བོད་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་བཞེད་ནང་བཞིན་ཅིག་སྒྲུབ་ཐུབ་པ་ནུས་པ་ཅན་ཅིག་རིན་པོ་ཆེ་གིས་འདུག་གནང་ཡོད་རེད། ད་སྐུ་ཚེ་སྨད་ལ་མར་སླེབས་དུས་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ནའི་བསམ་གྱིས་མི་ཁྱབ་པ་ཅིག་རིན་པོ་ཆེ་གིས་འདུག་གནང་ཡོད་རེད། དེ་བྱེད་དུས་ཙམ་པ་ལ་དེ་ནས་རིན་པོ་ཆེ་རིམ་པས་ང་རང་ཚོ་ད་2013གཡས་གཡོན་འདི་བ་ནས་ དེའི་བར་དུ་ལ་རིན་པོ་ཆེ་གིས་ཆོས་ཕྱོགས་ཀྱི་གསུང་ཆོས་གནང་ཡ་དང་ཆོས་འབྲེལ་གནང་ཡ་དེ་ཚོ་ཞེ་དྲག་ཞལ་བཞེས་གནང་གི་མི་འདུག་ང་ཝ་ར་ཎ་སི་རིན་པོ་ཆེ་བཞུགས་དུས་ནས་ང་རིན་པོ་ཆེ་མཇལ་མྱོང་དང་རིན་པོ་ཆེ་སྐུ་མདུན་བཅར་མྱོང་ཡོད། ངས་རིན་པོ་ཆེ་ལ་ཡ་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པའི་གཡས་གཡོན་འདི་བ་ཅིག་ལ་ངས་རིན་པོ་ཆེ་ཆོས་འབྲེལ་ཅིག་གནང་ཐུབ་ན་ཡག་པོ་འདུག་ང་ཚོ་མོན་ལ་ཡ་ད་རིན་པོ་ཆེ་སྔོན་མ་དང་པོ་མོན་ལ་ཕེབས་པ་རེད་ཟེར་འདུག་སྙན་སེང་ཞུས་པའི་སྐབས་ལ་ང་ཆབ་སྲིད་པ་རེད། ཆབ་སྲིད་པས་ཆོས་བཤད་ན་ཡག་པོ་ཡོད་མ་རེད། ང་ལ་ལན་འདི་གནང་སོང་། དེ་གནང་བ་ལ་བརྟེན་ནས་ཨ་ནི་ངས་འདི་ནས་བཟུང་སྟེ་རིན་པོ་ཆེ་ལ་ག་གེ་ཞུ་བ་ཡང་ད་སྙན་སེང་གས་ཞུས་མེད། དེ་ནས་ག་ལེ་ག་ལེ་བྱས་ནས་ད་ག་དུས་རེད། 2012 13 12 ཕལ་ཆེར་ཡིན་པ་འདྲ། སྐབས་དེ་དུས་ཨ་ནི་རིན་པོ་ཆེ་གིས་ཕྱག་རྒྱ་ཆེན་པོའི་གསུང་ཆོས་ཅིག་སྐྱབས་མགོན་རིན་པོ་ཆེ་གསོལ་འདེབས་ཞུས་ནས་རྒྱུད་སྨད་ལ་ཡ་ཨ་ནི་དེ་གསུང་ཆོས་དེ་གནང་ཡ་སྐུ་མདུན་གྱིས་ཐུགས་གཏན་འཁེལ་ནས་ཨ་ནི་རིན་པོ་ཆེ་ནས་མར་གསུང་ཆོས་མ་གི་རྒྱུད་སྨད་ཆོས་འབྲེལ་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་རིན་པོ་ཆེ་ད་བླ་མ་སྐུ་བགྲེས་པ་རང་རེད། ད་ཆོས་ཕྱོགས་ཀྱི་ཐོག་གསུང་ཆོས་གནང་ཡ་ད་དེ་ཚོ་དབུ་ཚུགས་དགོས་རེད་ཟེར་ནས་རྒྱུད་སྨད་དེ་ཚོ་བཀའ་གནང་སོང་ཟེར། ང་རང་གི་འབྲེལ་ཡོད་མི་སྣ་ཚོ་དེ་འདྲ་བཀའ་གནང་གི་འདུག་ང་ལམ་སང་འཕྲལ་དུ་དེ་མར་རིན་པོ་ཆེ་དེ་དྷ་རམ་ས་ལ་བཞུགས་ཤག་ང་བཅར་བ་ཡིན། རིན་པོ་ཆེ་དེ་ཚོ་ཆོས་འབྲེལ་ཅིག་ད་མོན་ལ་ཡ་ཅིག་གནང་ཐུབ་ན་དཔེ་ཡག་པོ་འདུག་ཞུས་པ་ཡིན། ཨ་ནི་རིན་པོ་ཆེ་གས་གསུང་གི་མི་འདུག་ཨ་ནི་ངས་ཁ་ཐུག་ཕར་ཞུས་པ་ཡིན། ད་ང་སྔོན་མ་རིན་པོ་ཆེ་ཞུས་པའི་སྐབས་ལ་ནི་རིན་པོ་ཆེ་ང་ཆབ་སྲིད་པའི་གསུང་འདུག་ཞུས་པ་ཡིན། ད་རིང་ང་རང་དགོས་ཡ་ལ་རིན་པོ་ཆེ་ད་རྒྱུད་སྨད་ལ་སྐུ་མདུན་རང་གིས་ཆོས་འབྲེལ་གནང་དགོས་རེད། ད་ཡིན་གཅིག་མིན་གཅིག་དབུ་འཛུགས་དགོས་རེད་ཟེར་བཀའ་ཕེབས་གསུང་འདུག་སེམས་དགའ་པོ་ཞེ་པོ་བྱུང་སོང་། དེ་ཆེད་མངགས་མར་སྐུ་བཅར་ཞུས་པ་ཡིན་ཞུས་པ་ཡིན། ཁྱོད་ལ་སུས་ཟེར་གི་འདུག་གསུང་། ང་ལ་དེ་འདྲ་རིན་པོ་ཆེ་ནང་ཚ་ཞིག་བཀའ་གནང་གི་འདུག་ང་རྒྱུད་སྨད་དེ་འདྲ་དེ་འདྲ་གསུང་གི་འདུག་དེ་ནས་རིན་པོ་ཆེ་གིས་ད་ད་ག་རང་སྐུ་མདུན་གྱི་དགོངས་བཞེད་དེ་འདྲའི་བཀའ་ཕེབས་ཀྱི་འདུག་ཟེར་ནས། དེ་ནས་ང་ཚོ་2013ནས་ད་དམིགས་བསལ་ཆོས་ཕྱོགས་ཀྱི་གསུང་ཆོས་གནང་ཡ་དེ་མོན་ལ་འགོ་བཙུགས་པ་རེད། ད་ཧ་ལམ་དེ་ནས་བཟུང་སྟེ་ཕལ་ཆེར་ད་ལོ་གཅིག་གཉིས་འདྲ་ཅིག་བར་ཆད་ཡོད་ན་མ་གཏོགས། ཐོག་མ་ཐོག་མ་ང་ཚོ་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་གདན་ཞུ་བྱས་པ་རེད། དེ་ནས་རིམ་པས་རྟ་དབང་གྲྭ་ཚང་གིས་གདན་ཞུ་བྱས་པ་རེད། དེ་ནས་རིམ་པས་ང་ཚོ་མཚོ་སྣ་དགོན་རྩེ་རིན་པོ་ཆེ་གི་དགོན་པ་ནས་གདན་ཞུ་བྱེད་ཀྱི་ཡོད་རེད། ཤེས་རབ་བཟང་པོའི་ཚོགས་པ་ནས་གདན་ཞུ་བྱས། ད་ཧ་ལམ་ལོ་ཕལ་ཆེར་མ་ཆད་པ་འདྲ་པོ་ཅིག་རིན་པོ་ཆེ་ལོ་ལྟར་ཡར་འདུག་སེ་ཕེབས་ཀྱི་ཡོད་རེད། བྱེད་དུས་ད་ང་ཚོ་མོན་ཡུལ་གྱི་མི་མང་དང་དགོན་སྡེ་ཁག་དེ་གའི་ཚང་མ་ལོ་རིན་པོ་ཆེ་དང་དམིགས་བསལ་གྱི་འབྲེལ་བ་ཡོད་པ། ཧ་ཅང་གི་ཕ་གི་ཆོས་ཕྱོགས་ཀྱི་ཐོག་ནས་འབྲེལ་བ་ཡོད་པ། ཤེས་ཡོན་གྱི་ཐོག་ནས་ཡིན་ནའི་རིན་པོ་ཆེ་གིས་ཧ་ཅང་གི་བཀའ་སློབ་ལམ་སྟོན་ཟབ་མོ་གནང་ཡོད་རེད། ག་རེ་ཟེར་ང་ཚོ་རྟ་དབང་དགོན་པའི་སློབ་གྲྭ་དེ་ཐོག་མར་སྤྱི་ལོ་1980ནང་དེ་བ་སློབ་གྲྭ་འཛིན་གྲྭ་བརྒྱད་པ་ཐོན་ནས་ད་སློབ་ཚན་ག་པར་བཏང་དགོས་ཀྱི་ཡོད་མེད་དེ་སྐོར་ལ་ཡ་ང་ཚོ་གཏན་འབེབས་ཞེ་དྲག་མེད་པའི་སྐབས་ལ་རིན་པོ་ཆེ་སྐབས་དེ་དུས་ཝ་ར་ཎ་སི་ལ་ཡ་ངེས་སྟོན་པ་ཅིག་བཞུགས་པའི་སྐབས་ལ་རིན་པོ་ཆེ་ཞུས་ནས་རྟ་དབང་དགོན་པ་དེ་ལོ་རྒྱུས་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་རྒྱལ་བ་ལྔ་པ་དང་ཡར་མར་འབྲེལ་ལམ་མང་པོ་ཅིག་གི་ཐོག་ནས་རིན་པོ་ཆེ་དགོངས་བཞེད་རྒྱ་ཆེན་པོའི་ཐོག་ནས་ད་གཞན་དག་ལ་མ་བྱུང་ནས་རྟ་དབང་དགོན་པ་ལ་འཛིན་གྲྭ་བརྒྱད་པ་ཐོན་པ་མི་གཉིས་ལ་ཡ་དམིགས་བསལ་གྱི་ད་ཁོ་རང་ཚོ་STགི་རྩིས་ཐོག་ནས་ཡར་ཕུལ་དགོས་ཀྱི་འདུག་ཟེར་ནས་གནང་གི་ཡིན་ཟེར་འདུག་ཞལ་བཞེས་གནང་ནས་ད་དེ་ནས་བཟུང་སྟེ་ད་ལྟ་བར་དུ་ང་ཚོ་ལ་མི་གཉིས་དེ་ད་ང་དང་STགི་ཐོག་ནས་ཐོབ་ཐང་འདྲ་པོ་ཅིག་ད་ལྟ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་གནང་བསྡད་ཀྱི་ཡོད་རེད། བྱས་ཙང་དེའི་ཐོག་ནས་ང་ཚོ་རིན་པོ་ཆེ་ཞེ་དྲག་བཀའ་དྲིན་ཆེན་པོ་ཡིན་པ་དེ་མོན་ཡུལ་གྱི་ནང་ལ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཝ་ར་ཎ་སི་སློབ་གྲྭ་ཐོན་པ་དང་ད་ག་ནང་བཞིན་རིན་པོ་ཆེ་གི་གཟིགས་སྐྱོང་གི་འོག་ལ་ཡོད་པའི་སློབ་གྲྭ་མང་པོ་ཅིག་ནས་ཐོན་པ། ད་ལྟ་མོན་གྱི་ནང་ལ་སྤྱི་ཚོགས་ལ་ཞབས་ཞུ་ཞུ་བ་དང་ཨ་ནི་སྤྱི་ཚོགས་ཀྱི་ནང་ལ་ཡ་ཅིག་སློབ་གྲྭ་ཁག་ལ་དགེ་རྒན་གནང་མཁན་དང་དེ་དག་དེ་འདྲ་ཞེ་དྲག་མང་པོ་ཡོད་རེད། བྱས་ཙང་དེ་ཚང་མ་ལོ་ད་མི་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་མོན་དང་རིན་པོ་ཆེ་བར་དམིགས་བསལ་འབྲེལ་བ་ཆེན་པོ་ཞེ་དྲག་རེད། དེ་རྣམ་པ་ཚོ་མཁྱེན་རྟོགས་ཀྱི་ཆེད་དུ་ངས་དེ་ཞུ་གི་ཡོད། ང་ཚོ་ཐོག་ནས་ནས་ག་དུས་ཡིན་ནའི་རིན་པོ་ཆེ་དེ་དངོས་གནས་དྲང་གནས་ཅིག་སྐུ་ཚེ་ཡུན་དུ་བརྟན་དགོས་ཡ་དང་ལྷག་པར་དུ་ད་ང་རང་ཚོ་ཚང་མ་ལོག་ལ་ཡ་ཅིག་ང་རང་ཚོ་ནང་པ་སངས་རྒྱས་པའི་མི་རིགས་དང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་གི་ཐུགས་ཀྱི་དགོངས་པ་ནང་བཞིན་ཅིག་གི་ང་རང་ཚོ་ཅིག་སྒྲུབ་དགོས་ན་དེའི་བར་ལ་ཡ་ད་ཕྱག་ལས་གནང་མཁན་ཨ་ནི་ཕལ་ཆེར་ཕྱི་ནང་གསང་གསུམ་གྱི་ཡོངས་རྫོགས་ཀྱི་མཁྱེན་རྒྱ་རྒྱ་ཆེན་པོ་ཡོད་མཁན་ཅིག་མ་བྱུང་ན་ཤེས་བྱ་གནས་གཅིག་ལ་ད་ནང་ཆོས་ལ་མཁས་པ་ག་ཚོད་ཡོད་པ་ཡིན་ནའི་ཡང་ཕྱི་ལོགས་ཀྱི་བི་གའི་ཅིག་སྣ་ཁ་གཞན་དག་ལ་ཆས་བསྡད་པ་དེ་འདྲ་བྱུང་ན་ཡང་དེ་ཙམ་གྱིས་ཡང་དེའི་ཆེད་བི་གའི་ཏག་ཏག་རྫོགས་མ་ཐུབ་པ་དེ་འདྲ་ཡོང་གི་འདུག་བ། ད་ང་རང་ཚོ་སྤྱིར་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ལ་མཁས་པ་མང་པོ་ཞེ་པོ་རེད། ད་རིན་པོ་ཆེ་ལྟ་བུ་ཅིག་ཏོག་ཙམ་ང་ཚོ་གི་ཐོག་ནས་ཕར་ཅིག་བྱེད་དུས་ཙམ་ལ་ག་རེ་གི་ཐོག་ལ་ཡིན་ནའི། ད་དངོས་གནས་དྲང་གནས་ཤེས་ཡོན་ག་རེ་གི་ཐོག་ལ་ནས་སྔ་རབས་རྒྱ་གར་གི་ཐོག་ནས་ཅིག་ཤེས་ཡོན་གྱི་རིགས་ཀྱི་སྡེ་ཚན་གྱི་ཐོག་ལ་ཡིན་ནའི་འདྲ། བོད་ཀྱི་ཤེས་ཡོན་གྱི་སྡེ་ཚན་གྱི་ཐོག་ལ་ཡིན་ནའི་འདྲ། སྤྱི་ཚོགས་ཀྱི་ནང་གི་ད་ཅིག་བོད་ཀྱི་མི་མང་གི་མི་ཚེ་གི་མདུན་ལམ་གྱི་འགྲོ་སྟངས་ཀྱི་སྐོར་ལ་ཡིན་ནའི་ག་འདྲས་ཅིག་དགོངས་སྐོར་ཞུས་པ་ཡིན་ནའི་ག་འདྲས་ཅིག་རིན་པོ་ཆེ་ལ་མར་བཀའ་སློབ་གནང་རོགས་གནང་ཞུས་པ་ཡིན་ནའི་སྐུ་ངལ་ཁྱོན་ནས་མེད་པ། ད་ཐོགས་པ་མེད་པ་ཕངས་པ་མེད་པ་གནང་ཡ་ཡོད་པ་དེ་དངོས་གནས་ཧ་ཅང་རིན་པོ་ཆེ་ནང་བཞིན་དཀོན་པོ་རེད་བསམ་གྱི་འདུག་དེ་ཡིན་ཙང་ང་རང་ཚོ་ཚང་མ་ལོག་གི་པའི་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་ཞུ་ཡ་དང་རིན་པོ་ཆེ་གི་འཁྲུངས་སྐར་ཞུ་ཡ་དེ་འོས་ཤིང་འཚམས་པ་དངོས་གནས་དྲང་གནས་ང་རང་ཚོ་ཞུ་དགོས་ཡ་རེད། དེའི་ནང་ནས་ད་ལྟ་གོང་དུ་ངང་ལགས་ཀྱིས་གསུངས་པ་ནང་བཞིན་དེ་རིང་གི་འཁྲུངས་སྐར་དང་སྟབས་བསྟུན་ནས་དགེ་རྒན་གྱི་ཉིན་མོ་སྲུང་བརྩི་ཞུ་ཡ་དང་དེ་ཚོ་ཤེས་རིག་ཁོངས་ནས་ཐུགས་གཏན་འཁེལ་ཡོད་རེད་གསུངས་འདུག་དཔེ་མི་སེམས་དགའ་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྤྱིར་བཏང་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་ང་ཚོ་ཞུ་ཡ་ནི་ཞུ་ཚར་ཡ་ཟེར་གལ་ཡོད་མ་རེད། ལྷག་པར་དུ་ད་ང་རང་ཚོ་མི་ཕལ་པ་ཅིག་གིས་རིན་པོ་ཆེ་གི་མ་པཎྜི་ཏ་ཆེན་པོ་ཅིག་གི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་བརྗོད་ཀྱང་ཐུབ་ཡ་ཡོད་མ་རེད། བརྗོད་ཤེས་ཀྱི་ཡོད་མ་རེད། ད་དེ་གཟིགས་ཐུབ་མཁན་དེ་སྐྱབས་མགོན་རིན་པོ་ཆེ་གིས་མ་ཐུགས་བརྩེ་བ་ཆེན་པོས་གཟིགས་ཐུབ་ན་ཐུབ་ཀྱི་རེད་བ། ད་དེ་གཟིགས་ཐུབ་པ་ལ་བརྟེན་ནས་ད་ང་རང་ཚོ་ཡིན་ན་དགུང་ལོ་86ཕེབས་དུས་དངོས་གནས་བྱེད་ཀྱི་ནི་ད་རྒན་ཡོལ་འདྲ་པོ་བྱས་ནས་ཟུར་ཅིག་ལྷོད་ལྷོད་ཅིག་བཞུགས། དགེ་འདུན་པ་ཚོ་ཡིན་ན་ཐོས་བསམ་ཉམས་ལེན་འདྲ་པོ་སྒོམ་སྒྲུབ་འདྲ་བྱས་ནས་བཞུགས་ཡ་རེད་བ། དེ་ཡིན་ནའི་རིན་པོ་ཆེ་ཁོ་རང་གི་སྐུ་སྒེར་གྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ཅིག་དགོངས་པ་བཞེས་སྟངས་དེ་རྒྱ་ཆེན་པོ་དེ་ལ་ཡ་དེ་ནི་དཔེ་ཅིག་ཧ་ཅང་གི་ཕ་གི་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་ཡོད་པ་ལ་བརྟེན་ནས་སེམས་ཤུགས་ཡོད་པ་ལ་བརྟེན་ནས་ད་ལྟ་ཡི་ཨ་ནི་ཡིག་ཚང་ནང་ལ་ཡ་སྐུ་མདུན་གྱི་ཞབས་འོག་ལ་ཡ་ཕྱག་ལས་གནང་བཞུགས་ཡ་དང་དེ་ཚོ་རིགས་དེ་དངོས་གནས་དྲང་གནས་ཧང་སང་ཡ་འདྲ་པོ་ཅིག་རེད་བསམ་གྱི་འདུག་དེ་ཚོ་ང་ཚོ་ཚང་མས་ཀྱི་དགའ་སྤྲོ་སྐྱེ་ཡ་དང་རྗེས་སུ་ཡི་རང་ཞུ་ཡ་དང་ཨ་ནི་དེ་འདྲའི་ལ་བརྟེན་ནས་ཨ་ནི་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དང་དེ་འདྲ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་ད་ལྟ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་བོད་མི་མང་དེ་ད་རྒྱ་མིའི་གི་དྲག་གནོན་ཤུགས་ཆེན་པོ་ཅིག་བར་ལ་ད་ལྟ་ང་རང་ཚོ་འཐབ་རྩོད་དེ་གཙང་མ་ཅིག་ཆགས་ཡོད་མ་རེད། དེའི་དབུ་ཁྲིད་དེ་སྐྱབས་མགོན་རིན་པོ་ཆེ་ཡོད་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་རྒྱ་གར་རང་དབང་ལུང་པའི་ནང་ལ་ཡ་འཐབ་རྩོད་དེ་རང་དབང་དང་ལྡན་པ་ཅིག་ང་ཚོ་རྩོད་ཡ་ཡོད་པའི་སྐབས་ལ་ང་རང་ཚོ་ལ་དངོས་གནས་དྲང་གནས་དཔེ་ཅིག་གི་མི་དེ་འདྲའི་འདྲ་པོ་ཅིག་གི་ཁ་ཤས་ཅིག་བྱུང་བ་ཡིན་ན་ད་ང་རང་ཚོ་བོད་རང་བཙན་ལེན་ཡ་དང་བོད་ཀྱི་བདེན་མཐའ་གསལ་ཡ་ལ་དཀའ་ངལ་ཁྱོན་ནས་མེད་པ་འདྲ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་དང་མཚུངས་ནས་ད་དེའི་བར་ལ་ང་རང་ཚོ་མི་མང་ཚང་མ་ལོག་གི་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་ང་རང་ཚོ་མི་མང་ཚང་མ་ལོག་གི་དཔེ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་དགོངས་པ་དེ་ཤར་བསྐྱོད་བྱེད་ཡ་དང་ད་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་འདི་ག་ཚོད་ཕེབས་པའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་ཕམ་མ་སྐྱེ་ཡ་ཅིག་གི་ལས་ཀ་བྱེད་ཡ་དེ་ང་རང་ཚོ་ཚང་མ་ལོག་གི་ལས་འགན་འདྲ་པོ་ཅིག་ང་རང་ཚོ་མོན་ཁུལ་ལ་ཆ་བཞག་པ་ཡིན་ནའི་རྒྱལ་ཁབ་ཀྱི་ཆ་ནས་ད་ང་ཚོ་རྒྱ་གར་བ་ལ་ཡོད་རེད་དེ་ཆོས་ཕྱོགས་ཀྱི་ཐོག་ནས་སྔར་ནས་ད་བར་དུ་ཨ་ནི་ང་རང་ཚོ་བོད་ཀྱི་འཕགས་པ་སྤྱན་རས་གཟིགས་མིའི་རྣམ་པར་རོལ་པ་ཕེབས་པའི་རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་ང་ཚོ་མོན་དང་ཧ་ཅང་འབྲེལ་ལམ་ཆེན་པོ་རེད། ཧ་ཅང་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། དེའི་ནང་ནས་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཆགས་རྗེས་ང་རང་ཚོ་བའི་ཆོས་ཕྱོགས་ཐོག་ན་ག་རེ་ཡིན་ནའི་ཤར་བསྐྱོད་དང་སེམས་ཁུར་དེ་ཚང་མ་ལོག་ལ་རྒྱབ་སྐྱོར་ཡོད་བཞིན་པ་ཅིག་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚང་མ་ལོག་ཅིག་ད་དེའི་ཐོག་ལ་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས་ཨ་ནི་གཅིག་གཅིག་ལ་ཡ་ང་རང་ཚོ་ཚང་མ་མཉམ་རུབ་བྱེད་ཡ་དང་ཨ་ནི་གཅིག་དེ་བ་ཕན་པ་ཡོད་ནས་ཚང་མ་ལ་ཁུར་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ། ང་ཚོ་མོན་དེ་བ་མཚམས་མཚམས་འདུ་འཛོམས་སྐབས་ལ་ཡིན་ནའི་ང་ཚོ་དེ་འདྲའི་ཞུ་གི་ཡོད། ང་ཚོ་མོན་གྱི་ན་གཞོན་ད་ཁོང་ཚོ་ད་ལྟ་དེ་ཁ་ཤས་ཅིག་ཕེབས་ཡོད་རེད། བརྟན་བཞུགས་ཀྱི་ལས་ཕྱག་ལས་གོ་སྒྲིག་གནང་བྱས་དེ་རིང་ང་ཚོ་མོན་གྱི་ན་གཞོན་ཚོ་གི་ཐོག་ནས་བརྟན་བཞུགས་གོ་སྒྲིག་བྱས་པ་དེ་ད་དང་པོ་འདྲ་པོ་ཆགས་ཀྱི་ཡོད་རེད། ད་ཕལ་ཆེར་དེ་ལོ་རྒྱུས་ཡོད་དེ་སྐུ་ངོ་དངོས་གྲུབ་ལགས་ལ་ཆ་ཚང་རྒྱུས་ཡོད་རེད། ད་ང་ཚོ་སྔ་ཕྱི་བར་གསུམ་སྐུ་ངོ་སྔོན་མ་ད་ཕྱག་ལས་གནང་བཞིན་པའི་སྐབས་ལ་ང་ཚོ་འབྲེལ་བ་ཞེ་དྲག་བྱུང་ཡོད་རེད། བྱས་ཙང་ད་ཁོང་ཚོ་དེ་འདྲའི་ཅིག་གི་དུས་ཚོད་ཅིག་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་ལ་ཁོ་རང་ཚོ་ཡིད་ཆེས་དང་དད་པ་ཤུགས་དྲག་པོ་སྐྱེས། དེ་འདྲའི་ལ་བརྟེན་ནས་ད་ང་ཚོ་ན་གཞོན་ཚོ་གི་དེ་འདྲའི་ཁུར་ཅིག་བྱས་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ཕེབས་པའི་སྐབས་ལ་ང་ཚོ་གི་བརྟན་བཞུགས་ཅིག་ཕུལ་མ་ཐུབ་ན་ཁྱོན་ནས་ཡོང་ས་མ་རེད། ཁོ་རང་ཚོ་སེམས་ཁུར་རྒྱ་ཆེན་པོ་བྱས་སྐུ་མདུན་སྙན་སེང་ཞུས། སྐུ་མདུན་གྱི་ཐོག་ནས་ཐུགས་བརྩེ་བ་ཆེན་པོས་ཞལ་གྱིས་བཞེས་ནས་ད་ལམ་སང་མི་ད་ལྟ་ཕྱི་ཟླ་11པའི་ཏ་རིག་11ལ་བཞེས་ཡ་ཞལ་བཞེས་གནང་བྱས་བརྟན་བཞུགས་ཕུལ་ཡ་དུ་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་ཡོད་རེད། དེ་ཚང་མ་ལོ་ད་སྐྱེ་བ་ཚེ་རབས་མང་པོ་དང་ཚེ་འདི་གི་བླ་མ་གི་བཀའ་དྲིན་ཐུགས་རྗེ་ལ་བརྟེན་ནས་དུ་ཡོང་གི་ཡོད་རེད། དེའི་ཐོག་ལ་ད་ལམ་སྟོན་ཟེར་ན་མི་འདུག་གང་ཚོགས་ཀྱི་ཡ་དགོངས་སྐོར་ཞུ་ས་འདྲ་པོ་གཙོ་བོ་དེ་ག་དུས་ཡིན་ན་ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་སྙན་སེང་ཞུ་བསྡད་ཀྱི་ཡོད་རེད། རིན་པོ་ཆེ་གིས་དེའི་ཐོག་ལ་དེ་བྱས་དེའི་ཐོག་ལ་དེ་བྱས་ཟེར་ན་ལམ་སྟོན་གནང་པ་དེ་ང་ཚོ་དུ་ཤར་བསྐྱོད་ཅིག་འགྲོ་གི་ཡོད་རེད། དེ་རིང་དམིགས་བསལ་གྱི་ང་ཚོ་སློབ་གྲྭ་ཕྲུ་གུ་ཕལ་ཆེར་ད་100ལྷག་ལྷག་ཅིག་ཆེད་མངགས་དེ་རིང་དེ་བརྟན་བཞུགས་དང་དེ་དང་སྟབས་བསྟུན་ནས་ད་ང་རང་ཚོ་ཕྲུ་གུ་ཆུང་ཆུང་དེ་ཚོ་ད་ལྟ་དེང་དུས་ཀྱི་ཤེས་ཡོན་སྦྱང་ས་རྒྱ་གར་གྱི་ཤེས་ཡོན་སྦྱང་ས་ཤ་སྟག་ཡིན་ཙང་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཚེ་གི་དགོངས་བཞེད་དེ་ག་རེ་ཡོད་པ་དེ་ཁོང་ཚོ་ཞེ་དྲག་ཧ་གོ་ཐུབ་ཀྱི་ཡོད་མ་རེད་པ། དེ་ཧ་གོ་ཐུབ་ཀྱི་མེད་པ་ཡིན་ཙང་ཁོང་ཚོ་ལ་དམིགས་བསལ་ཟབ་སྦྱོང་ཅིག་དགོས་ཀྱི་འདུག་ད་ང་ཚོ་བརྟན་བཞུགས་དང་སྟབས་བསྟུན་ནས་དེ་གི་ང་ཚོ་ད་ཕྲུ་གུ་གཞོན་སྐྱེས་ཚང་མ་ལོག་ལ་ཡ་དེ་རིང་ཟབ་སྦྱོང་ཉི་མ་གསུམ་གྱི་ཏ་རིག་8་9་10ཅིག་འདུག་ཙི་ཅིག་ཚོགས་གནང་གི་ཡོད་རེད། དེ་ཟབ་སྦྱོང་གི་དེའི་ནང་ལ་ཡ་ ང་ཚོ་གི་བརྗོད་གཞི་འདྲ་པོ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་རང་གི་སྐུ་ཚེ་གི་དགོངས་པ་བཞེས་སྟངས་ག་རེ་ཡོད་པ་དང་། སྐུ་ཚེ་གི་དགོངས་བཞེད་ག་རེ་ཡོད་པ། ད་རྒྱལ་བ་རིན་པོ་ཆེ་ང་ཚོ་དད་པ་བྱེད་དགོས་ཀྱི་ཡོད་རེད། བླ་མ་བརྩི་དགོས་ཀྱི་ཡོད་རེད། སྐུ་མདུན་གྱི་དགོངས་བཞེད་དེ་ཧ་མ་གོ་ན་ཨ་ནི་ང་རང་ཚོ་དེའི་གཞུག་གུ་ཤར་བསྐྱོད་བྱས་དེ་དཀའ་ལས་ཁག་པོ་ཡོད་རེད་པ། དེ་ཡིན་ཙང་དེའི་ཆེད་དུ་ད་སྐུ་མདུན་གྱི་ཐོག་མར་ང་རང་ཚོ་ནང་ཆོས་ཀྱི་ནང་ལ་དམིགས་བསལ་གྱི་ནང་པའི་ལྟ་གྲུབ་དང་ཚན་རིག་དང་འབྲེལ་བ་ཡོད་པ་གི་ཐོག་ལ་སྐུ་མདུན་གྱི་དགོངས་བཞེད་རླབས་ཆེན་ཞེ་པོ་བྱུང་ཡོད་རེད། དེའི་སྐོར་ལ་བརྗོད་གཞི་ཐོག་ལ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་བླ་མ་དབུ་མཛད་ཀྱི་ཐོག་ནས་མདོ་ཙམ་གསུང་བཤད་དང་གཏམ་བཤད་གནང་ཡ་རེད། དེར་རྒྱལ་ལ་ཨ་ནི་ཕྱི་དྲོ་དེ་ད་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ལ་ཡ་ཆོས་ཁས་ལེན་དང་མ་ལེན་གཉིས་ཀྱི་བར་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡ་དེ་ད་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་མཛད་པ་ཅིག་ཆགས་བསྡད་ཡིན་ཙང་དེའི་སྐོར་ལ་ད་ནི་ཨ་ནི་སློབ་དཔོན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་མདོ་ཙམ་སྤུ་གུ་ཚོ་ཐོག་ལ་མར་གཏམ་བཤད་དང་དྲི་བ་དྲིས་ལན་གནང་ཡ་རེད། ད་ག་ནང་བཞིན་ང་ཚོ་དེ་ས་རཱ་གི་ད་ལྟ་རྒན་དགེ་བཤེས་ལགས་གཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ལྟ་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ད་སྐུ་མདུན་གྱི་དགོངས་བཞེད་དགོས་པ་གང་ག་དེ་ཐུགས་བསྐྱེད་དམ་བཅའ་བཞིའི་ནང་ཚུད་འགྲོ་གི་ཡོད་རེད་པ། དེ་ཡིན་དུས་ཙམ་པ་དེའི་སྐོར་ལ་མར་སྤུ་གུ་ཚོ་ལ་ཡ་གཏམ་བཤད་དང་དེ་ནི་དྲི་བ་དྲིས་ལན་གནང་ཡ། ད་ག་ནང་བཞིན་ད་ཀྱང་ཚོགས་ཐེངས་བཞི་པ་དེ་ལ་ཡ་ཨ་ནི་ང་ཚོ་དེ་ད་ལྟ་རྣམ་རྒྱལ་གྲྭ་ཚང་གི་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་ལགས་ཀྱིས་རྒྱལ་བ་སྐུ་ཕྲེང་གོང་མ་རྗེ་དགེ་འདུན་གྲུབ་པ་ནས་ཅི་ད་ནི་རྒྱལ་བ་སྐུ་ཕྲེང་14གི་བར་ལ་ཡ་ང་ཚོ་གི་དང་མོན་གྱི་བར་གྱི་ཨ་ནི་འབྲེལ་ལམ་དང་ཨ་ནི་རྒྱལ་བ་སྐུ་ཕྲེང་གི་སྐོར་ལ་ཡ་འབྲེལ་ལམ་འདི་སྐོར་ལ་སློབ་སྤྱི་རྒན་ཐུབ་བསྟན་ཡར་འཕེལ་ལགས་ཀྱིས་གཏམ་བཤད་དང་དྲི་བ་དྲིས་ལན་གནང་ཡ་རེད། ཨ་ནི་ཚོགས་ཐེངས་མཐའ་མ་དེ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་གཅིག་གི་ནང་ལ་ཡ་མཛད་པ་འཕྲིན་ལས་ཡོངས་སུ་རྫོགས་པ་ཕྱོགས་བསྡུས་བྱས་ནས་ཨ་ནི་བཀའ་སློབ་དེ་ཡང་སྟེང་རིན་པོ་ཆེ་གིས་མར་གནང་ཡ་བྱས་ནས་ང་ཚོ་སྤུ་གུ་ཚོ་ལ་ཟབ་སྦྱོང་གི་གོ་སྒྲིག་དེ་འདྲས་ཞུ་གི་ཡོད། དེ་རྣམ་པ་ཚོ་ངས་མཁྱེན་རྟོགས་ཀྱི་ཆེད་དུ་ད་མཁྱེན་རྟོགས་ཀྱི་ཆེད་དུ་རེད། དེ་རང་དེ་ཅིག་ཞུ་ན་བསམ་བྱས་ཙང་དེ་འདྲས་ཅིག་གི་ཐོག་ནས་ང་ཚོ་ད་རེས་དེ་ཆེད་མངགས་དེ་མེད་ཞོར་ལ་ཡ་ཨ་ནི་སྐུ་མདུན་གདན་ཞུ་ཕུལ་ཡ་དང་ཟབ་སྦྱོང་གོ་སྒྲིག་བྱེད་ཡ་དང་སྟབས་བསྟུན་ནས་ད་རེས་དེ་ང་ཚོ་ལ་ཆེད་མངགས་ཤོག་ཟེར་དེ་བཀའ་གནང་བ་དེ་དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། ད་གཙོ་ཆེ་ཤོས་དེ་ད་ང་རང་ཚོ་ཚང་མ་ལོ་དམ་ཚིག་ཐོག་གཅིག་སྒྲིལ་གྱི་ཐོག་ནས་བོད་དང་ཧི་མ་ལའི་མི་རིགས་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་རྗེས་འཇུག་རེད། འདི་ཚོ་ཚང་མ་ལོ་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་དགུང་ལོ་135འཚོ་བཞེས་ཀྱི་བཞེས་ཀྱི་ཡོད་རེད། དེ་ནང་བཞིན་དེ་བཞུགས་ཐུབ་པ་ལ་ང་རང་ཚོ་ཚང་མའི་དམ་ཚིག་རྡོག་རྩ་གཅིག་སྒྲིལ་དུ་དགོས་ཀྱི་ཡོད་རེད། མཐུན་པོ་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་དགོངས་བཞེད་ནང་བཞིན་གྱི་ང་རང་ཚོ་སྒྲུབ་པ་ཡིན་ན་སྐུ་མདུན་གྱི་སྐུ་ཚེ་དེ་ཏན་ཏན་ཕར་རིང་པོ་དེ་ལས་རིང་ཙམ་བཞུགས་ཡག་གི་ནུས་པ་མེད་པ་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ནུས་པ་ཡོད་རེད། ད་སྐུ་མདུན་སྐུ་ཚེ་རིང་པོ་བཞུགས་མ་བཞུགས་ཟེར་ཡ་དེ་ང་རང་ཚོ་གདུལ་བྱ་གི་ཨ་ནི་བཀའ་བཞིན་སྒྲུབ་པའི་མཆོད་པ་ག་འདྲས་ཅིག་བཅར་ཐུབ་ཀྱི་འདུག་མི་འདུག་དང་ཨ་ནི་ང་རང་ཚོ་གདུལ་བྱ་གི་བསོད་ནམས་ལ་ཞེ་པོ་ཅིག་རག་ལས་ཀྱི་རེད་བསམ་གྱི་འདུག་བྱས་ཙང་ང་ཚོ་ཚང་མ་ལོག་གི་ཨ་ནི་ཅིག་འདུག་དགོངས་པ་བཞེས་རོགས་བྱེད། ད་མཐའ་དོན་དེ་དུས་ཚོད་ཞེ་དྲག་མེད་པ་ཡིན་ཙང་ཡང་ཆུ་ཚོད་4པ་ཙམ་ཡ་དགའ་ལྡན་ཕོ་བྲང་ཞིག་བཅར་ཞུ་སོང་འདུག་བྱས་ཙང་ད་མཐའ་དོན་དེ་ད་ང་རང་ཚོ་ཚང་མ་ལོག་གི་ཚེ་འདི་ཕྱི་ཡོངས་ཀྱི་སྐྱབས་མགོན་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་རིང་བརྟན་པ་དང་ཨ་ནི་སློབ་དཔོན་དགེ་བཤེས་ཟམ་གདོང་རིན་པོ་ཆེ་མཆོག་སྐུ་ཚེ་ཞབས་པད་བརྟན་ནས་ང་རང་ཚོ་ཚང་མ་ལོག་ལ་ཡ་འགྲོ་བ་སེམས་ཅན་ཡོངས་རྫོགས་ལ་བདེ་སྐྱིད་དང་ཨ་ནི་ཅིག་པའི་སྐྱེ་བ་ནས་ཚེ་རབས་དུ་ཨ་ནི་རྗེས་སུ་བཟུང་ཡ་ཐོག་ལ་རྣམ་པ་ཚང་མ་ལོག་གི་ཐུགས་སྨོན་གནང་རོགས་གནང་། ང་རང་གིས་དེ་འདྲའི་ཞིག་སྨོན་ལམ་ཞུ་གི་ཡིན། ད་ཐུགས་རྗེ་ཆེ་ཞུ་ཡ་ཡིན།